ལོ་རྒྱུས་དགུ་པ་ཡི་ལེའུ་11པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་མཐའ་སྒྲིལ་དུས་སྟོན་གྱི་སྐོར་ལྟ་གི་ཡིན། ཨི་ཇིབ་ནང་དུ་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་དང་ཨ་རོན་ལ་གསུངས་པ། ད་ནས་བཟུང་ཟླ་བ་དེ་དང་པོ་ཆགས་ཀྱི་ཡོད་པ་དང་། ལོ་རྟག་པར་ཟླ་བ་དེ་ནས་འགོ་བཙུགས་ཀྱི་ཡོད། ཨིསི་ར་ཨེལ་པ་རྣམས་ལ་ལབ། ཟླ་བ་དེའི་ཚེས་10ལ་ནང་མི་ཡོད་ཚད་ཀྱིས་ལུ་གུ་དང་ཡང་ན་ར་ཕྲུག་རེ་ཁྱེར་ནས་ཡོང་དགོས། ཨིསི་ར་ཨེལ་པ་ཐམས་ཅད་ཀྱིས་ཉི་མ་བཞི་རིང་ལ་ལུ་གུ་དང་ར་ཕྲུག་དེ་ལ་ཡག་པོ་བྱས་ནས་ན་དགོས། སྟ་རེ་སྐྱེ་ཤོས་ཡི་དགོང་མོ་དེ་བསད་དགོས། དེ་ནས་ལུ་གུ་ཡི་ཤ་ཟ་བ་དང་ལུ་གུ་ཡི་ཁྲག་དེ་སྒོ་གི་གཡས་གཡོན་དང་སྒོ་ཐོག་ལ་བྱུག་དགོས། མཚན་མོ་དེ་རང་ལ་ཤ་མེ་ལ་བསྲེགས་པ་དང་སྐྱུར་རྩི་མེད་པའི་བག་ལེབ་དང་སྔོ་ཚལ་ཁ་ཏད་ཅིག་དང་མཉམ་དུ་ཟ་དགོས། སང་ཉིན་ཞོགས་ཀའི་བར་དུ་དེ་ཚོ་གང་ཡང་ལྷག་མི་ཆོག་གལ་སྲིད་ལྷག་པ་ཡིན་ན་དེ་ཚོ་མེ་སྲེག་བཏང་དགོས། ཁྱེད་ཚོ་སྐེ་རགས་བཅིངས་ཏེ་ལྷམ་གོག་གོན་ཞིང་ལག་ཏུ་ཡུ་བ་ཁྱེར་ནས་བྲེལ་འཚུབ་ཆེན་པོའི་ངང་དུ་ཤ་དེ་ཟ་དགོས། དེ་ནི་ཡ་ཧོ་ཝཱ་དཀོན་མཆོག་གི་མཐའ་སྒྲིལ་གྱི་དུས་སྟོན་ཡིན། མཚན་མོ་དེས་ང་ཨི་ཇིབ་བརྒྱུད་ནས་འགྲོ་སྟེ་ཡུལ་དེའི་སྔོན་སྐྱེས་ཡི་བུ་ཐམས་ཅད་དང་དུད་འགྲོ་གྱི་སྔོན་སྐྱེས་ཚང་མ་བསད་ཅིང་ཨི་ཇིབ་ལྷ་རྣམས་ལ་ངས་ཁྲིམས་གཅོད་བཏང་གི་ཡིན། ང་ནི་ཡ་ཧོ་ཝཱ་དཀོན་མཆོག་ཡིན། ཁང་པའི་སྒོ་ཐོག་ཏུ་ཁྲག་དེ་ངས་མཐོང་པ་དང་ཁྱེད་ཚོ་ལ་མཐའ་སྒྲིལ་བཏང་ནས་ཁྱེད་ཚོ་ལ་གནོད་སྐྱོན་གང་ཡང་ཕོག་གི་མ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་དང་ཨ་རོན་གཉིས་ལ་བཀའ་གནང་པ་ནང་བཞིན་ཨིསི་ར་ཨེལ་པ་རྣམས་ཀྱིས་བསྒྲུབས་པ་རེད། མཚན་ཕྱེད་ཙམ་ལ་ཡ་ཧོ་ཝཱ་དཀོན་མཆོག་གིས་ཨི་ཇིབ་རྒྱལ་སྲིད་ནས་བཟུང་སྟེ་བཙོན་པ་རྣམས་ཀྱི་སྔོན་སྐྱེས་ཡི་བུ་ཐམས་ཅད་དང་དུད་འགྲོ་ཡི་སྔོན་སྐྱེས་ཐམས་ཅད་བསད་གནང་བས། མཚན་མོ་དེ་ལ་རྒྱལ་པོ་དང་དེའི་ལས་བྱེད་པ་ཨི་ཇིབ་ཐམས་ཅད་ལངས་ཤིང་ཨི་ཇིབ་ཡུལ་ཀུན་ཏུ་ངུ་འབོད་ཆེན་པོ་ཞིག་བྱུང་བ་རེད། གང་ལ་ཟེར་ན་སྔོན་སྐྱེས་ཡི་བུ་མ་ཤི་བ་ཁང་པ་གཅིག་ཀྱང་ལྷག་མེད་པ་རེད། མཚན་མོ་དེ་ལ་རྒྱལ་པོ་ཡིས་མོ་ཤེ་དང་ཨ་རོན་སྐད་བཏང་ནས། ད་ཁྱེད་ཚོ་དེ་ནས་ཕར་འཐེན་རོགས་བྱེད། ཁྱེད་ཚོ་འཐེན་ནས་སོ་སོ་ཡི་དཀོན་མཆོག་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུ་དུ་འཇུག་ཁྱེད་ཚོ་ཡི་འདོད་པ་ལྟར་རང་གི་ཆོས་ཟོག་རྣམས་ཁྲིད་ནས་སོང་། ང་ཡི་སྟེང་དུ་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུ་རོགས་བྱེད། སྐབས་དེར་ཨི་ཇིབ་པ་རྣམས་ཀྱིས་ཨིསི་ར་ཨེལ་པ་རྣམས་ལ། ཁྱེད་ཚོ་དེ་ནས་གང་མགྱོགས་མགྱོགས་འཐེན་འགྲོ་རོགས་བྱེད། དེ་མེད་ན་ང་ཚོ་ཤི་འགྲོ་འདུག་ཞེས་ཞུས་པ་རེད། མོ་ཤེ་ཡིས་གསུངས་པ་ནང་བཞིན་ཨིསི་ར་ཨེལ་པ་རྣམས་ཀྱིས་ཨི་ཇིབ་པ་རྣམས་ནས་མཛེས་རྒྱན་དང་དངུལ་དང་གསེར་ཚང་མ་བླངས་པ་རེད། ཨི་ཇིབ་པ་རྣམས་ཀྱིས་ཨིསི་ར་ཨེལ་པ་རྣམས་ལ་གང་དགོས་པ་དེ་སྤྲད་པ་རེད། དེ་ནི་ཡ་ཧོ་ཝཱ་གྱི་བཀའ་དྲིན་རེད།